ཨོ་ཁེ། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡང་བསྐྱར། ད་ད་ལྟ་ང་ཚོ་ཀོ་ཌི་ལ་གོ་དེ་དེ་རིང་ཐེངས་མ་གཅིག་ག་མར་འགྲོ་ཚན་ར། ཨ་ནི་དེ་ད་མ་སོང་སྔོན་ན་ངས་འདི་ངོ་སྤྲོད་བྱས་ན་བསམ་སོང་། དེ་ད་སྤྱིར་བཏང་གི་ཀོ་ཌི་ལ་གོ་གཞུང་ལུགས་ཀྱི་ནང་ལོགས་ལ་ཡོད་རྒྱུ་གི་ད་ཅིག་ཐ་སྙད་མང་པོ་ཅིག་ངས་སོ་སོ་གི་ཡི་གེ་སྦྱང་གོ་དུས་ཙམ་པ། ད་གང་ལ་གང་འཚམ་སོ་སོ་མི་ཤེས་རྒྱུ་གི་ཡི་གེ་དེ་ཚོ་མར་བསྒྲིགས་བྱས་ནས་མར་བོད་ཡིག་ནང་བསྒྱུར་ཁ་འགྲོ་བྱས། མང་ཆེ་བ་ཟིག་ནས་མང་ཆེ་བ་ལབ་ན་ད་ང་རང་གི་ཧ་ལམ་ད་འདི་མི་ཤེས་རྒྱུ་གི་ད་ཐ་སྙད་མང་ཆེ་བ་ཅིག་སོ་སོ་གི་མར་ཤོག་སྒང་བྲིས་ཕབ། དེ་ནས་ད་ཅིག་ཚིག་གཞན་པ་དེ་ཚོ་ཡར་མར་ཚ། ཨོ་ད་བོད་ཡིག་ནང་བསྒྱུར་རྒྱུ་བོད་ཡིག་ནང་བསྒྱུར། ཨིན་ཇི་ནང་བསྒྱུར་རྒྱུ་ཨིན་ཇི་ནང་བསྒྱུར་དུ་ཕྱིན་ནས་ཅིག་ཡོད། ད་ངས་བོད་ཡིག་ནང་ཀོ་ཌི་ལ་གོ་ལས་དེ་རླངས་འཁོར་གྱི་ལམ་དུ་འཇུག་པའི་སྒོ་ཟེར་ནས་བཤད་བཤད་ཡོད། ད་ང་རང་འགྲོ་ཡིན་པ་ན་འདི་སྤྱིར་བཏང་བྱས་ན་ཀོ་ཌི་ལས་དེ་ད། ད་འདི་ཀོ་ཌི་ཟེར་ཡ་དེ་སྤྱིར་བཏང་བྱས་ན་ཨང་ཀི་ཟིག་གི་ཚབ་འགྲོ། ཨང་ཚབ་འགྲོ་ཞིག་འགྲོ། ཨང་ཚབ། ད་འདི་ལ་ངས་བསམ་བློ་བཏང་བཏང་ད་འདི་རླངས་འཁོར་གྱི་ལམ་དུ་འཇུག་པའི་སྒོ་ཟེར་ན་མ་ཆོག་པ་ཅིག་མི་འདུག་ད་འདི་གནད་འགག་ཅང་མ་རེད། ད་ང་ཚོ་འདི་ད་ད་ལྟ་གི་འདི་གི་སྡེ་ཚན་ག་ཚད་ཅིག་ཡོད་པ་དེ། ད་ལྟ་གི་ངས་འདི་སྒང་ན་སྤྱིར་བཏང་གི་ད་དེབ་གཞུང་ལུགས་ཀྱི་དེབ་ད་ལྟ་གི་ཚང་མ་གོ་ནང་གོ་ན་སྡེ་ཚན་10་10་ཡོད་རེད། ད་ཁྱོངས་སུ་ད་ངས་ད་གིན་འགྲེལ་བཤད་རྒྱག་ཡིན། ཨོ་ཊོ་ཡི་སྐོར་མང་པོ་ཡོད་རེད། ཨོ་ཊོ་ཡི་སྐོར་རེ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 ་ལ་སོ་སོ་གི་དེབ་མ་འདྲ་བ་རེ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 ་ཨེ་ཌི་ཊར་ལབ་གི་འདུག་བཟོ་ད་འདི་རྩོམ་སྒྲིག་བྱེད་སྟངས་དེ་མ་འདྲ་བ་མ་འདྲ་བ་ཡོད་རེད། རྩོམ་སྒྲིག་བྱེད་སྟངས་དེ་མ་འདྲ་བ་མ་འདྲ་བ་ཡོད་སོང་ཙང་ཁ་ཤས་ནང་ལོགས་དེ་ལྟ་བདེ་བོ་དང་ད་ཚིག་དེ་ཚོ་གོ་ལེམ་ཉན་འགྲོ། ཚིག་དེ་ཚོ་ཅིག་སི་ལས་སླ་ཉམས་འགྲོ་དང་ད་ཅིག་སྤྱིར་བཏང་གི་རྨང་གཞི་གི་ད་ཅིག་ཁྲིམས་ཀྱི་སྐོར་དང་དེ་ཚོ་ད་གཅིག་པ་ཡིན་པའི་དབང་དུ་བཏང་ན་ད་ཅིག་ལྟ་བདེ་ལོས་དང་ཅིག་བལྟས་ན་ཡང་ཅིག་གོ་བ་ལེན། ཅིག་ལེན་ཕྱོགས་ལ་གི་ན་ཚིག་ལས་སླ་ཉམས་དེ་ལ་གི་དཔེ་ཁྱད་པར་དོར་བ། ངས་དེབ་ཅིག་ག་གསུམ་བཞི་ཟིག་ལྟ་ཡིན། དེ་ཚོ་ཚང་མ་གོ་ཡང་ཅིག་མ་འདྲ་མ་འདྲ་འདུག་འོ་དེའི་ནང་ནས་དེ་འཛིན་པ་ང་ཚོ་ད་ངས་འདིའི་ནང་ལོགས་ལ་ཀ་གི་སྐོར་དང་སྡེ་ཚན་10་ཐམ་པ་བོ་དེ་འདི་ལ་མར་བོད་ཡིག་ནང་ད་ཅིག་འབྲི་ཁ་འགྲོ་བྱས་ཡོད་ར། ད་སྤྱིར་བཏང་གི་ཡང་ཅིག་ཧྥང་སི་ཡ་དེ་ཞེ་དྲག་མི་ཤེས་ནོ་གི་ད་ལས་དང་པོ་བ་དེ་ཚོ་ལ་དཔག་པའི་ངས་བསྡད་ཀྱི་ཡོད་རེད། ད་ཁ་ཤས་ཅིག་ཡིན་ན་ད་ཁ་ཤས་ཅིག་ཡིན་ན་ཅིག་ད་འདི་འགྲོ་ན་ཟེར་ན་སྤྱིར་བཏང་བྱས་ན་ད་ཨ་ཀམ་པེ་ཉེ་ཟེར་ནས་ད་འདི་ག་རེ་མོ་ཊ་བཏང་དུས་ཙམ་པ་ལ་རོགས་པ་བྱས་ནས་ལོ་གཉིས་ཡ་བཏང་ཡ་གི་རིགས་ཅིག་ཡོད། དེ་དག་དེ་གི་རིགས་དེ་རེད་ཤག་དེ་ཡིན་ན་ད་འདི་བོད་ཡིག་གི་ནང་ངས་བོད་ཡིག་གི་ནང་ག་འདྲ་ཟེར་རྒྱུ་གི་ནི་ཧ་གོ་འདུག་ད་ཞི་བོ་བཤད་ལས་དེ་དག་འདི་ར་སྤྱིར་བཏང་བྱས་ན་ལམ་ཀ་ད་འདི་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ང་ཚོ་ཡིན་ན་ལན་ཁང་ཆི་ནུས་ལབ་གི་འདུག་ལན་ཁང་ཆི་ནུས་དེ་དག་དེ་ཕར་བརྒལ་ལས་ནས་དེ་ལ་རྟ་ནང་བཞིན་ཞོན་བྱས་ཕར་བརྒལ་ལས་ནས་ལམ་ཀ་འདི་སོ་སོ་གི་མདུན་ལོགས་ན་འགྲོ་གི་ནོ་མོ་ཊ་དེ་ག་སྔོན་བཅད་ཡ་ཅིག་ཡོད། དེ་ལ་ཞི་བོ་བཤད་ལེན་ལབ་གི་རེད། ད་དེ་བོད་ཡིག་གི་ནང་ལོགས་ད་འདི་ཚོ་ཚང་མ་གོ་Classic Energetic ཟེར་འགྲོ་དང་Commando Vehicle Commando ABS ལབ་དེ་ད་Anti Blockade སོགས་ལབ་གི་རེད། དེ་ལ་Anti Blockade སོགས་ལབ་གི་རེད། སྤྱིར་བཏང་གི་འདི་ད་བྷྲེ་ཀི་ཡོད། འདི་བྷྲེ་ཀི་དང་འབྲེལ་བ་ཡོད་གི་ལས་ཀ་ཅིག་རེད། ཅ་ལག་ཅིག་རེད། ད་འདི་ཚོ་ཡང་ཁ་ཤས་སོ་སོ་གི་ངོས་ནས་དྲང་ནས་མི་ཤེས་མཁན་དེ་འདྲ་འདུག་ཨ་ནི་དེ་ཚོ་ཚང་མ་གོ་ངས་མི་ཤེས་རྒྱུ་དེ་ཚོ་བཞག་བཞག་ཡོད། ད་ཡང་དེའི་ནང་ལ་ནོར་རྒྱུ་འགྲོ་དང་དེ་འདྲ་ར་ཡོད་ཀྱི་རེད། བརྒྱ་ཆ་100་ཡོད་ཀྱི་རེད། དེ་ཚོ་ཡིན་ན་ཡང་ཅིག་ག་རེ། ཅིག་ཡང་ཧྥང་སི་ཡག་པོ་ཡོད་རྒྱུ་དང་བོད་ཡག་པོ་ཡོད་རྒྱུ་དེ་ཚོ་གི་ནི་ཅིག་ཡང་བཟོ་བཅོས་འགྲོ་རྒྱག་རྒྱག་རྒྱག་ཅིག་ན་འགྲིག་གོ་རེད། ངས་ཁ་ཅན་ད་དེ་ཤོག་གྲངས་10་ཐམ་པ་ཅིག་ཅིག་ཅིག་ཡོད་དེ་ལ། འདི་ཚོ་ཚང་མ་གོ་ངས་ད་ཝི་ཅེཊ་དང་ཧྥེ་སི་བུག་དང་འོ་འདི་ཚོ་ནང་བཞག་བཞག་གི་ཡིན། ཨ་ནི་སོ་སོ་དགོས་མཁན་འདྲ་བོ་ན་འདི་ཚོ་ཚང་མ་གོ་མར་ཌའུན་ལོཌ་བྱས་ངས་PDF ནང་བཞག་བཞག་གི་ཡིན། འོ་དེ་ཡིན། ད་འདི་ན་ཕལ་ཆེར་ཐ་སྙད་200་300་ཅིག་ཡོད། ངས་ད་སོ་སོ་ངོས་ནས་གང་ཐུབ་ཐུབ་གི་ད་ཅིག་ཤེས་རྒྱུ་དེ་ཚོ་ཚང་མ་ཅིག་མར་ཅིག་བསྒྱུར་ཁ་འགྲོ་ཅིག་ཤེས་རྒྱུ་དེ་ཚོ་ག་སོ་སོ་གང་ཤེས་རྒྱུ་དེ་ཚོ་ད་རང་ཅིག་འབྲི་ཁ་འགྲོ་ཅིག་ཡོད། ད་སོ་སོ་གི་ཤེས་ཚད་གི་མ་འདང་བ་དེ་འདྲ་ཡོད་རེད། ད་དེ་ཚོ་ཚང་མ་གོ་ད་བྱེད་ཡ་མེད་རེད། ཨ་ནི་དེ་འདི་ཙམ་པ་ལ་ང་རང་འགྲོ་ན་ཧ་ལས་པ་ཧྥང་སི་ཡག་པོ་ཡོད་རྒྱུ་དེ་འདྲ་ཅིག་མེད། ད་དེ་སོ་སོའི་ཤེས་རྒྱུ་དེ་ཡ་ར་ཅིག་མི་གཞན་པ་ལ་ཅིག་ཕན་ཐོགས་ན་བསམ་ཡ་ཙམ་མ་གཏོགས་གཞན་པ་ཅང་མེད་ར། འོ་དེ་ཅིག་ད་འདི་དག་འདི་ངས་ཅིག་མ་ག་གི་ནང་མ་ར་ག་རེ་ཧྥེ་སི་བུག་དང་ད་དེ་ཚོ་ནང་མ་ར་བཀྲམ་གི་ཡིན་ར། ད་དེ་འཛིན་པ་ད་ང་ཚོ་དེ་རིང་གང་འགྲོ་གི་ཡིན་ལབ་ན། ཨོ་ནི་ཀ་འདིའི་ནང་ལོགས་ན་འདི་ལ་Le Conducteur ལབ་ཅིག་ཡོད་རེད། ངས་ད་ངས་འདི་ཅིག་བསྟན། Le Conducteur ལབ་ཅིག་ད། འོ་དེ་Conducteur། འོ་དེ་ང་ཚོ་ཅིག་ལྟ་གི་ཡིན་ར། ཁ་ལོ་བ་གི་སྐོར་རེད། ཁ་ལོ་བ་ཟེར་དེ་རེད། ཁ་ལོ་བ་ལ་ཚང་དགོས་ཡ་ད་ཁ་ར་ཁ་ར་ཆང་གི་སྐོར། དེ་ནས་ཁ་ལོ་བ་གི་འཕྲོད་བསྟེན་གི་སྐོར། ད་ དེ་ནས་མིག་གི་མཐོང་ཚད་གི་སྐོར། དེ་ནས་ཁ་ལོ་བ་གི་མཉམ་པར་འཇོག་དགོས་སྟངས་གི་སྐོར། འོ་འདི་ཚང་མ་གོ་ཁ་ལོ་བ་ཁོ་རང་ལ་རག་ལས་བསྡད་ཡོད་སོང་ཙང་། ད་ཁ་ལོ་བ་གི་སྡེ་ཚན་གི་ནང་ལོགས་ལ་ཡང་དྲི་བ་དཔེ་མང་པོ་ཡོད་རེད། དེ་ཡང་དྲ་རྒྱ་དེ་དེས་ཡང་མི་འགྱུར་རོ་ཞིག་ཐུབ། ཨོ་དེ་རེད། ད་ཁ་ལོ་བ་ཡིན་ན་ཁ་ལོ་བ་གི་ནང་ལོགས་ལ་ད་ང་ཚོ་ན་ཅིག་temps de réaction ཟེར་ཡ་འདྲ་བོ་དང་། la distance de sécurité ཟེར་ཡ་འདྲ་བོ་དང་། དེ་ནས་la distance d'arrêt ཟེར་ཡ་འདྲ་བོ་དང་། Par temps de pluie, la distance de freinage est la même que par temps sec. Réponse A. Multiplié par deux. Réponse B. Multiplié par cinq. Par temps de pluie, par temps de pluie, la distance de freinage. ད་འདི་ཡིན་ན་ཆར་པ་བཏང་དུས་ཙམ་པ་ལ། ཆར་པ་བཏང་དུས་ཙམ་པ་ལ་ང་ཚོ་ freinage ལབ་ན་བྷི་རེག་རེད་བ། བྷི་རེག་གི་རིང་ཚད་དེ་ཨ་ནི་par temps de sec ཟེར། གནམ་གཤིས་སྐམ་པོ་དང་གཅིག་པ་རེད་པས་ཟེར། ཡང་ན་ multiplié par deux། ཁྱོད་མར་མནན་དུས་ཙམ་པ་ལ་ཁྱོད་ལྡབ་གཉིས་ཀྱིས་མནན་དགོས་རེད་པས། ཡང་ན་ལྡབ་ལྔ་གིས་མནན་དགོས་རེད། ད་འདི་ག་རེ་ཟེར་ན་ལྡབ་གཉིས། གནམ་གཤིས་སྐམ་པོ་དང་བསྡུར་བ་ཡིན་པ་ན་ freinage དེ་ལྡབ་གཉིས་ཀྱིས་མར་མནན་དགོས་དེ་དཔེ་གལ་ཆེན་པོ་ཆགས་རེད། ག་རེ་བྱས་ལབ་ན་ཁྱོད་རང་འདི་ནས་གལ་སྲིད་ freinage ལབ་ན་བྷི་རེག་རེད། བྷི་རེག་འདི་ནས་མནན་པ་ཡིན་ན་ཁྱོད་འདི་ནས་བསྡད་ཀྱི་མ་རེད། མར་ཤེད་ལས་དེ་མར་འགྱེལ་ད་ཤོར་ལས། འཁོར་ལོ་དེ་མར་ཆུ་གི་ནང་ལོགས་ནས་འགྱེལ་ད་ཤོར་ནས་འགྲོ་ཡ་གི་ཉེན་ཁ་དཔེ་ཡོད་པ་སོང་ཙང་ལྡབ་གཉིས་ཀྱིས་མར་ཤུགས་ཆེན་པོ་ཅིག་མནན་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། La distance de freinage. Le premier facteur de mortalité des 18-24 ans sur la route est l'alcool. Réponse A. Le premier facteur de mortalité de 18 à 24 ans sur la route. ལམ་ཀ་ནས་ད་ལོ་18ནས་ལོ་24གི་བར་ལ་གི་མི་དེ་དག་དེ་ mortalité ལབ་ན་ཤི་བ་རེད་བ། ཤི་ཡ་གི་རྐྱེན་དང་ཤོས་དེ་ག་རེ་རེད་ཟེར། ད་ལོ་18དང་ལོ་24། ལོ་18ནས་ལོ་24གི་བར་ལ་གི་མི་དེ་ཚོ་ཤི་གོ་ནོ་གི་རྐྱེན་དང་ཤོས་དེ་ག་རེ་རེད་ལབ་ན་ vitesse རེད། མྱུར་ཚད། ཁོང་ཚོ་ད་གཞོན་གཞོན་ཡིན་པ་སོང་ཙང་ཞེ་པོ་མགྱོགས་པོ་ཅིག་བཏང་འགྲོ་གི་རེད་བ། མགྱོགས་པོ་ཅིག་ཤུགས་ཆེན་པོ་བཏང་འགྲོ་གི་ཡོད་སོང་ཙང་ཁོ་ཚོ་སྤྱིར་བཏང་གི་ generally le premier facteur de mortalité en highway autoroute གང་ནས་ག་རེ་ཟེར་ན་ fatigue རེད། Fatigue། སྤྱིར་བཏང་ནས་ fatigue རེད། ཐང་ཆད་པ་དེ་ལོ། དེ་ང་ཚོ་ཤི་ཡ་གི་རྐྱེན་དང་ཤོས་དེ་དངོས་གནས་དྲང་སྤྱིར་བཏང་གི་འདི་རེད། ཡིན་ནའང་ལོ་གཞོན་གཞོན་དེ་ཚོ་ལ་མཚོན་ན་ vitesse རེད། Dans cette rue, je circule. ད་ལམ་ཀ་འདིའི་ནང་ལོགས་ནས་ངས་བཏང་ནས་འགྲོ་ཡ་ཟེར་བ། maximum་50ཐམ་པ་བཏང་འགྲོ་གི་རེད་ཟེར། maximum་50ཐམ་པ་བཏང་ན་འགྲིག་གོ་རེད། སྤྱིར་བཏང་en agglomération རེད་བ། ནང་ལོགས་ཡིན་ན་ maximum་50ཐམ་པ་རེད། Sans avoir une vitesse excessive. Excessive ལབ་ན་ཚད་ལས་བརྒལ་བ་རེད་བ། Vitesse དེ་ཕར་བརྒལ་རྒྱུ་དེ་མ་ཡིན་པ། 50ཐམ་པ་ལས་ཡར་བརྒལ་ཉན་གི་མ་རེད། maximum་50ཐམ་པ་རེད། Minimum ཕལ་ཆེར་30ཐམ་པ་རེད། Pour pouvoir conduire, Pour pouvoir conduire, l'acuité visuelle minimum est. Un dixième pour chaque œil. ད་འདི་ག་རེ་ལབ་ན། Réponse A. Cinq dixièmes pour chaque œil. Pour pouvoir conduire མོ་ཊ་བཏང་ཡག་གི་ཆེད་དུ་ལ་ར། མོ་ཊ་བཏང་ཡག་གི་ཆེད་དུ། L'acuité visuelle minimum ཟེར། མིག་གི་མཐོང་ཚད་དེ་ཆེས་ཉུང་ཤོས་ཀྱི་མིག་གི་མཐོང་ཚད་དེ་ག་རེ་རེད་ལབ་ན། Chaque œil མིག་རེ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 ་བཅུ་ཆ་གི་གཅིག་དེ་རེད་མི་འདུག་མིག chaque œil ཆེད་དུ་ར། Chaque œil གི་ཆེད་དུ་བཅུ་ཆ་གི་ལྔ་ཆ་གི་10འདི་ཡིན་ནི་རེད། མིག་རེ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 ་ལྔ་ཆ་གི་བཅུ་ཆ་གི་ལྔ། བཅུ་ཆ་ལྔ་འདི་དཔེ་གི་འདི་གི་མཐོང་ཚད་དེ་ག་རེ་ལབ་ན། འདི་ཡོད་ཁྱོད་གི་ཆེས་ཉུང་མཐའ་ལ་འདི་འདྲ་ཅིག་ཡིན་གཅིག་མིན་གཉིས་ཚང་དགོས་རེད། འདི་ཡོད་ཡིན་པ་ན་འདི་གི་མཐོང་ཚད་དེ་ག་རེ་ལབ་ན། མི་ཊར་40གི་མཚམས་ནས་མཐོང་གི་རེད། ཁྱོད་རང་གི་མིག་གི་མཐོང་ཚད་འདི་ཡོད་ན། Les deux མིག་གཉིས་ཆ་ལ་རང་དེ་ནོར་རེད། ང་ནོར་རེད། འོ་ད་ chaque œil ལབ་ན་མིག་རེ་རེ། མིག་རེ་རེ་ལ་གོ་རེད། མིག་རེ་རེ། Ensemble des deux yeux ལབ་དོ། Deux yeux མིག་གཉིས་ཆ་མཉམ་པོ། མིག་གཉིས་ཆ་གི་མཐོང་ཚད་དེ་བཅུ་ཆ་གི་ལྔ། བཅུ་ཆ་གི་ལྔ་ཡིན་དགོས་རེད། མིག་གཉིས་ཆ་ཡིན་དགོས་རེད། མིག་གཅིག་རེ་གཅིག་རེ་མ་རེད། མིག་གཉིས་ཆ་ད་དེ་འདྲ་ཅིག་ཡིན་དགོས་རེད། Je passe. Réponse A. ད་འདི་ནི། Je m'arrête. Réponse B. Je ralentis. ད་འདི་ན་མོ་ཊ་ཚུར་ཡོང་གི་འདུག་ཨ། མོ་ཊ་ཚུར་ཡོང་གི་ཡོད་གང་ཞིག་ལ་འདི་ན་ཀྱོག་འདི་འདྲ་ཅིག་འདུག་ཨ། འདི་དག་འདི་གི་ཚུན་ཆད་ན་རོ་ལན་ཁང་ཆུ་ནས་ཡོད་རེད། དེ་འཛིན་མ་ཁོ་འདི་ནས་ཚུར་བརྒལ་མ་ཆོག་དེ། འདི་ན་ཡང་མོ་ཊ་ཅིག་སི་ཊེ་ཤན་ཅིག་འདུག་ཨ། དེ་འཛིན་པ་འདི་ནས་ passe je passe བྱས་རེད། ང་འགྲོ་ན་འགྲོ་གོ་རེད། ང་ཡིན་གཅིག་མིན་གཉིས་བསྡད་དགོས་ཡོད་མ་རེད། M'arrête ལབ་འདུག་ང་བསྡད་དགོས་ཡོད་མ་རེད། ཡིན་གཅིག་མིན་གཉིས་བསྡད་དགོས་ཡོད་མ། ང་ཕར་འགྲོ་ན་འགྲོ་གོ་ཡོད་རེད། ཡིན་ནའང་ག་རེ་བྱས་རེད། ང་ ralenti བྱས་རེད། ང་ག་ལེ་ག་ལེ་འགྲོ་ཡ་རེད། དེ་ལ་ར། དེ་བྱས། Je mets le pied devant le frein. Je mets le pied devant le frein. Réponse B. ངའི་རྐང་པ་དེ་དག་དེ་ད་ཨ་ནི་ བྷི་རེག་གི་སྒང་ལ་བཤའ་དགོས་གི་འདུག་ཟེར། Je mets ལབ་ན་བཞག་པ་རེད་བ། Le pied devant le frein ལབ་ན་ངའི་རྐང་པ་དེ་ཨ་ནི་བྷི་རེག་གི་སྒང་ལ་བཤའ་དགོས་གི་འདུག་ལབ། བཤའ་དགོས་གི་ཡོད་རེད། ག་རེ་བྱས་ལབ་ན་ང་ཚོ་ན་མོ་ཊ་འགྲོ་གི་འདུག་རྒྱབ་ལོགས་ན་མོ་ཊ་དེ་མགྱོགས་པོ་ཅིག་ཡོང་གི་འདུག་ང་ཚོ་ན་དེ་མོ་ཊ་འགག་རྒྱུ་འགྲོ་དང་སྦག་སྦག་འདུག་ཨ། དེ་ཙམ་པ་ཁྱོད་གཉིས་ཀྱི་བར་ལ་གི་ཌིས་ཊན་སི་ཡོད་ཨ། འདི་ན་མོ་ཊ་ཅིག་ལྷག་པར་དུ་ཚུར་ཡོང་གི་འདུག་ཨ། འདི་ཚོ་ཚང་མ་སྤྱིར་བཏང་བྱས་ན་ཁོ་ཡ་ཚུར་ཡོང་བ་ཉེན་ཁ་དེ་ཡོད་མ་རེད་དེ། ཡིན་ནའང་འདི་ཚོ་ལ་དཔེ་གཟབ་གཟབ་བྱེད་དགོས་རེད། ཁྱོད་ཚོ་གི་བར་ལ་གི་ཌིས་ཊན་སི་དཔེ་ཉུང་ཉུང་རེད་དོ། དེ་ཙམ་པ་ལ་ཁྱོད་རྐང་པ་ལ་ཀ་ཅིག་ནས་ཕྷེ་ན་ཇི་དེ་ཕྷེ་ན་ཇི་སྒང་ལ་རྐང་པ་བཞག་ཡོང་པ་ན་ཁྱོད་ག་ལེར་འགྲོ་དགོས་རེད། ད་འདི་ནས་ཡིན་གཅིག་མིན་མགྱོགས་པོ་འགྲོ་ཉན་གི་མ་རེད། འགྲོ་ཉན་གི་མ་རེད། ག་ལེར་འགྲོ་དགོས་རེད། དེ་བྱས་དེ་ནས་ད། C'est bon, réponse. ཡ། འགྲོ་མི་འདུག་ག་རེ་ད། གང་ལྟར་ད་ག་རེ་བྱེད་ལབ་ན་ད་བྱུང་དྲ་དེ་ཡག་པོ་མི་འདུག་ཨ། དྲ་རྒྱ་དེ། ཨོ་དྲ་རྒྱ་དེ་ཡག་པོ་མི་འདུག་ད་དེ་འགག་བསྡད་ཀྱི་འདུག་ད་སེ་ཀེན་དེ་རེ་ལོར་ཅི་ད། Mon permis de conduire mentionne que je suis porteur d'un dispositif de Mon permis de conduire mentionne que je suis porteur d'un dispositif de correction de la vision, code 01. J'ai perdu mes lentilles, je peux rouler là. Réponse B. ད་ངས་ང་རང་གི་ལན་ཊི་ལབ་ན་ལེན་སི། ང་ཚོ་མིག་ཤེལ་མིག་གི་ནང་ལོགས་ལ་བཤའ་ཡ་གི་མིག་ཡོད་ཨ། མིག་གི་ནང་ལོགས་ལ་མིག་ཤེལ་མ་ཡིན་པ་གང་ཞིག་ལ་མིག་ཤེལ་དེ་ང་ཚོ་དེ་ཀ་ཡོད་ར། ག་རེ་ཡུ་བ་གཉིས་ཡོད་ར། འདི་མིག་གི་ནང་ལོགས་ལ་ཤོང་ཡ་གི་ཤེལ་སྒོ་ཅིག་ཡོད། འོ་དེ་རེད། ངས་དེ་བརླག་རེད་ས། སྤྱིར་བཏང་ང་mon permis de conduire གི་ག་རེ་ལ་ཡོད་རེད་ལབ་ན་འདི། Vision་01་ཀོཌ་འདི་དག་འདི་ཡིན་པ་འདི་གོན་དགོས་ཡོད་རེད་ཟེར་ལབ་ཡོད་རེད་ཟེར། ཡིན་ན་ངས་ལེན་སི་བརླག་རེད་ཟེར། ད་ངས་མོ་ཊ་བཏང་གི་རེད་ཟེར། Je peux rouler ལབ་ན་མོ་ཊ་བཏང་གི་རེད་ཟེར། ད་porter mes lunettes། Lunettes ན་མིག་ཤེལ་རེད་བ། མིག་ཤེལ་དེ་མིག་ཤེལ་གི་བདེ་འཇགས་ཀྱི་མིག་ཤེལ་དེ་གོན་ནས་འགྲོ་ཡ་རེད་ཟེར། དེ་ནས་emporter lunettes soleil sans correction། ང་ཚོ་ཉི་མ་གི་འོད་གི་འོག་ནས་གོན་རྒྱུ་གི་མིག་ཤེལ་ཡོད་ཨ། དེ་ལ་རེད། དེ་གོན་ན་དེ་འདྲ་གོན་ན་འགྲིག་གི་མ་རེད། འདི་ར་འདི་འགྲིག་གི་མ་རེད། འདི་རེད། དེ་རེད་དོ། Écrire un SMS en conduite. ད་SMS ne cesse quitter la route de Secondes. Réponse A. Plus secondes. Plusieurs secondes. Réponse B. Multiplie le risque d'accident ངས་par ཁ་པར་ལག་པ་ལ་སྤྱིར་བཏང་བྱས་ན་མོ་ཊ་བཏང་གི་འགྲོ་གི་ཙམ་པ་ཁ་པར་དུ་ལག་པ་ལ་ཟིན་ཡ་ཡོད་མ་རེད། ཟིན་ཆོག་གི་མ་རེད། སྒོར་མོ་135ཆད་པ་སྐར་མ་3འཐེན་གི་རེད། དུས་ཕྱིན་པ་ན། དེ་ནས་འདི་ངས་SMS་མོ་ཊ་བཏང་གི་དུས་ཙམ་པ་ད་SMS་ཅིག་བྲིས་གི་འདུག་ས། Ne cesse de quitter la route de vue། མིག་དེ་དག་དེ་ལམ་ཀ་ལ་ཁ་བྲལ་ལས་འགྲོ་ཡ་དེ་ཨ་ནི་སྐར་མ་1་སེ་ཀེན་1རེད་ཡང་ན་སེ་ཀེན་མང་པོ་རེད་ས། སེ་ཀེན་མང་པོ་ལ་ཁ་བྲལ་དགོས་རེད་བ། ད་ཁྱོད་གི་དེ་མིག་དེ་ཧ་སེ་ཀེན་མང་པོ་ལ་ཁ་བྲལ་བྱས་ནས་ཁྱོད་SMS་འབྲི་དགོས་རེད་བ། Multiplier le risque d'accident par་23རེད། En anticipant le comportement des autres usagers, j'agis plus rapidement. འདི་V་རེད། Réponse A. Anticiper ལབ་དེ་ཕལ་ཆེར་སྔོན་དཔག་འདྲ་བོ་ཅིག་ལ་ངས་སྔོན་ན་བསམ་བློ་བཏང་ཡ་ཅིག་བ། སྔོན་དཔག་འདྲ་བོ་ཅིག་ལ་ཚོད་དཔག་འདྲ་བོ་བྱེད་ཡ་དེ། Comportement des autres, comportement des autres usagers། མི་གཞན་པ་གི་བྱ་སྤྱོད་ལ་ཨ་ནི་ངས་སྔོན་ནས་ཚོད་དཔག་བྱེད་དགོས་འདུག་ཟེར། དེས་ན་ངས་j'agis plus rapidement། ངས་མགྱོགས་པོ་མགྱོགས་པོ་ངས་action་ལེན་དགོས་རེད་ཟེར། མགྱོགས་པོ་མགྱོགས་པོ་action་ལེན་དགོས་རེད་ཟེར། ལེན་དགོས་རེད་ཨང་། ཡང་འདི་ལ་མི་གཅིག་འདུག་བསམ་ནས་ཁྱོད་རང་གི་དེ་ལ་action་མགྱོགས་པོ་མགྱོགས་པོ་ La prise de certains médicaments modifie mon comportement. Oui, réponse A. La prise de certains médicaments modifie mon comportement ཟེར། Réponse C. དེ་འགྲིག་གི་རེད། Réponse D. སྨན། Médicament ལབ་ན་སྨན་རེད་བ། སྨན་དམིགས་བསལ་བ་ཁ་ཤས། Certains médicaments ལབ་ན་དམིགས་བསལ་བ་འདྲ་བོ་ཁ་ཤས། སྨན་ཁ་ཤས་ཅིག་གི་ག་རེ་བྱེད་ཀྱི་རེད་ལབ་ན་modifie mon comportement། ངའི་བྱ་སྤྱོད་ལ་འགྱུར་བ་གཏོང་གི་རེད་ཟེར། བཟོ་བཅོས་རྒྱག་གི་རེད་ལབ། Modifie ན་བཟོ་བཅོས་རྒྱག་པ་རེད། ངའི་བྱ་སྤྱོད་ལ་བཟོ་བཅོས་རྒྱག་གི་རེད་ཟེར། རྒྱག་གི་རེད། སྨན་དེ་ཚོ་ཏག་ཏག་ཟ་ཡ་ཡོད་མ་རེད། Est une cause accident corporel en France. ཁྱོད་རང་accident་བྱུང་དུས་ཙམ་པ་ལ་ཁྱོད་ཤི་གི་འཇུག་གི་རེད་ཟེར། ཤི་ཡ་གི་accident་ཡོད་ཨ། འོ་དེ་བྱུང་གི་རེད་ལབ། དེ་སྦྱོང་གི་རེད། འོ་དེ་རེད། ཡ་ད་དེ་རིང་གི་དེ།